ད་དེ་འདྲ་རེད། ད་དུས་ཚོད་དེ་འདྲ་ཤར་ཚར་ཤག་བྱས། ད་ཚོང་ཁང་ལ་ཅ་ལག་ཉོ་ག་འགྲོ་ན་ཡང་ད་ཁ་རས་དང་ལག་ཤུབས་དང་དེ་འདྲ་གྱོན་ཡ་གི་ད་ན་ཚ་དེ་གི་རེད་བ། དེ་ནས་ང་ཚོ་ད་ལྟ་ལས་ཀ་འདི་ཕ་གིའི་ཌོག་ཊར་སྐད་བཏང་ཡ་འདི་ཌོག་ཊར་ད་ལྟ་སླེབས་མི་འདུག་ཡོ། ཨ་ནི་དེ་བྱས་ནས་ཤོག་ས་ཧོན་དེ་གི། ཨ་ནི་ད་ཟླ་བ་ཚོ་སྐོར་ར་རྒྱག་དུས་ཡོ། ཨ་ནི་ང་ཚོ་བོད་ལ་ཅིག་སྣང་བ་འགྲོ་ཡ་དེ་འདྲ་འདོད་རྟགས་འགྲོ་ཡིན་པ། ང་ཚོ་བོད་དུག་ལོག་ཉོ་གི་མེད། ཡ་ཡ། ཨོ་ཁེ། ཨ་ནི་དེ་འདྲ་འགྲོ་རེད་ཤི་དེ། དེ་འདི་རྒྱབ་པུར་ཧན་ཐོག་ཁ་སྒང་ལ་འགྲོ་ཡ་འདུག་ཨོ་འདི་དགོས། འདི་དགོས། ག་འདི་དགོས། མོག་དགོས་ག་རེ་དགོས། མོག་དགོས། ག་འདི་དགོས། ག་རེ་དགོས། ད་སྙིང་རྗེ་དེང་སང་དུས་ཚོད་ལ་ད་སྤུ་གུ་ལ་བི་ནས་ཁ་ལ་མཱསྐ་མ་གྱོན་མ་གྱོན་རང་གྱོན་རེད་འདུག་ད་སྤུ་གུ་ལ་དེ་སྤྱི་བཏང་ནས་མཱསྐ་དེ་གི་ཡང་འདི་ཏིས་འདི་ཆགས་འདུག་དབུགས་ས་འགྲོ་ཐེག་འདུག་འོ་འདི་གི་ད་དེང་སང་སྤུ་གུ་ལ་བི་ནས་ད་མཱསྐ་མ་གྱོན་རང་གྱོན་རེད། ད་ཡིན་ན་ཡང་ཨོ་ད་སེབ་ཊི་རོ་ད། རྒྱ་ནད་དེ་དཔེ་སྡུག་ཅག་འདུག་ད་ཁ་ཆེ་བོ་པུ་ར་པབ་ནི་མ། ཁོ་པུ་ར་མ་པབ་དགོས། ཁ་ཆེ། དེ་ཁྱོད་རང་ཁ་ཆེ་མ་རེད། དང་པོ་རྩེད་མོ་རྩེ་འདི་བདམས་ཟེར་རོ། ད་འདི་གཏོང་མོ་ཊ་ཐོང་རོ། ད་ཁོ་ད་དེ་ཕ་མོ་ཊ་རྩེད་མོ་རྩེ་འདུག་ཧའི་གོ་འདི་དགོས། ཨ་བ། འདི་ཉོན་པས། འདི་དགོས། ག་རེ་དགོས། ཡང་ཁོ་གཞན་པ་ཞིག་ཐོང་ཟེར། འདི་བསྡད་ཡོད་ཟེར། ད་གིན་ལས་ཀ་དེ་འདི་རེད། ང་ཚོ་བོད་ལ་ད་ལྟ་ཁབ་ཁེ་སིང་རྒྱག་རོགས། འོ་དེ་གི་ཌིའུ་ཌེཊ་འདི་སྤྲད་མི་འདུག་ཨ་ནི་འོ་དེ་ཁབ་རྒྱག་ཡ་རེད། དེ་ངས་རྒྱབ་འདི་རེད་ད་དེ། ཧི་ལིང་ཌོག་ཊར། ཌོག་ཊར་དཔེ་ཡག་པོ་འདུག་ཁ་སང་ད་ད་ལྟ་ཁོ་ལ་སྐད་ཆ་དྲི་བ་འདྲི་བ་ཡིན་པ། ཁབ་དེ་ཊའི་མིང་ག་འདྲ་རྒྱག་དགོས་ཡོད་མེད། ཁེ་སིང་རྒྱག་རེད། ཡིན་ནའི་ཌིའུ་ཌེཊ་འདི་སྤྲད་མི་འདུག་འོ་དེ་གི་དེ་ཅིག་ཀོན་ཕིའུ་ཆགས་འདུག་འོ་དེ་གི། ཉལ་ཤག་ས། ཌོག་ཊར་ནང་ལོགས་ཡོད་རེད། འདི་འདྲ་ཡོད་རེད་ཞིག་རེད། འདུག་རྩེད་མོ་རྩེ་ས། ཆེན་པོ་འདུག་ཡ་རེད། ད་གོ་ཤེས་གོ་ད་གོ་ཤེས་གོ། ང་ཚོ་བས། ཁབ་ཚ་སེ། ཁབ་ག་པར་རྒྱག་སེ། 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 རྐུབ་ལ་རྒྱག་སེ། ཨ་བ། སྙིང་རྗེ། ད་ཁྱོད་རང་རྒྱག་འོང་མ་རེད་ལོ། ད་རྒྱག་འོང་མ་རེད་ལོ། ཁབ་ཚར་སོང་། ཨ་ནི་འགྲོ་ཆེ་ནས་མར་ལོག་འགྲོ་ཡིན་རོ། ཡ་ཡ། ཨ་ནི་དེ་རིང་ང་ཚོ་ཏིས་ངུ་སོང་ཡ། སེམས་པ་ཡོད་སྐྱོ་སོང་ཡ། དངོས་གནས་འོ་ར། ད་ཁོ་ཏིས་འགོ་ཚུགས་ཤིག་ད་ད་ལྟ་འགོ་ཚུགས་འདུག་འདི་ངན་ལ་ཁོ་འགོ་ཚུགས་མི་འདུག་ད། ད་ད་ལྟ་དེ་རིང་ནས་ཕྱིན་ནས་ཁོ་རོ་ཨ། ད་ཁོ་ཁབ་དེ་འགོ་ཚུགས་ཡོད་འཇོག་ཁབ་སྟེར་བ་ད་ཁོ་ར་ངུ་ཡོད་འཇོག་ཡ། ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་ག་སླེབས་ཡིན་པ་འདི་ལ། ཨ་ནི་ཉིན་གུང་ཁ་ལག་གྲོད་ཁོག་ལྟོགས་སོང་། འོ་འདི་གི་ད་ང་དང་ང་ཚེ་པས་ང་ཚོ་འདི་ལ་ཁ་ལག་ཅིག་མངགས་ཡིན། ཨ་ནི་ཉིན་གུང་ཁ་ལག་འདི་ཟ་ཡིན་པ། ད་ལྟ་འདི་ཨོ་ཌར་སྤྲད་ནས་བཞག་ཡིན། ཨ་ནི་ང་ཚེ་པས་ཏིས་དེ་འཐོམ་བསྡད་ཡོད་རེད། རྩེད་མོ་རྩེ་ལ། པི་ཛ་ཟ་ག་སླེབས་པ། ཨ་ནི་པི་ཛ་ཟ་ས་ལ་ཨ་ནི་སྤྲད་ཚར་ཡིན། ད་ང་ཚེ་པས་ང་གཉིས་མཉམ་དུ་བཏང་ཡ་རེད་ཅེས། ཨ་ཙི་བཏང་ཤེས་ཀྱི། ཤེས་ཀྱི། ཡ་ཡ། ཨ་ནི་ལྕགས་པོ་བྱེད་ཚང་མ། ནང་དེ་གོ་ཏོག་ཏོ་རྒྱག་ཐུབ་ཅིག་ཨོ་ཁེ། ཨ་ནི་ད་ང་ཚོ་ཁ་ལག་འདུག་ཟ་ཚར་ཡིན་རོ། གྲོད་ཁོག་ཡོད་ལྟོགས་སོང་། ཞིམ་པོ་ཡོད་བྱུང་སོང་། ཨ་ནི་འདུག་བྱས་ནས་ད་अब जा रहा हूँ यहाँ से, खाना तो पूरा हो गया, पेट फुल हो गया, बढ़िया ना, अच्छा अच्छा लगा। और चलते सीधा घर पे मिलते हैं। ཨ་ནི་ད་ང་ཚོ་ཁ་ལག་པུ་ར་ཟ་ཚར་རེད། ཨ་ནི་ལས་ཀ་པུ་ར་ཡག་པོ་ཚར་སོང་། ཨ་ནི་ང་ཚོ་པའི་ཁབ་ཡག་པོ་རྒྱག་རག་སོང་། ཨ་ནི་ད་འདུག་བྱས་ནས་ད་ཁོ་ཁབ་ཚུར་ཚར་ཚར་རེད། ཨ་ནི་ད་ལོང་། ཚང་མ་ལ་ད་དེ་ང་དེ་ངེད་ཀྱི་བི་ཌིའོ་དེ་ཡོད། ད་ག་རང་མཚམས་བཞག་ཡིན་རོ། ཨ་ནི་ད་ནང་ལ་བདེ་བོ་བྱས་ནས་འབྱོར་སོང་། ཨ་ནི་ང་དང་ངག་དབང་དེ་རིང་ཁབ་རྒྱག་ནི་ཁབ་ག་བ་རྒྱག་སོང་། ཁབ་ག་བ་རྒྱག་སོང་། སྐུ་ལ་རྒྱག་ཟེར། ཡ་ཡ། ཨ་ནི་ད་དེ་བརྙན་ཐུང་དེ་གལ་སྲིད་སྣང་བ་འགྲོ་ཡོད་ན་ལའིཀ་སྤྲད་རོགས་བྱེད་རོགས། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་རོགས། Be the fam, that's what they call me. I promise that you'll never be lonely. Be the fam.